ཐབས་ཀྱི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ལོ། འོ་ལགས་སོ། ད་དེ་རིང་ངས་ད་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ད་དེ་གཙོ་བོ་ད་ང་རང་ཚོ་དེ་ནས་འཁོར་བ་ལ་སྐྱེ་བའི་གི་དེ་ནས་རྒྱུ་གཙོ་བོ་དེ་དེ་གསུམ་ཆགས་ཀྱི་ཡོད་རེད་བ། ད་དེ་ནས་ང་རང་ཚོ་ད་ནམ་ཞག་རྒྱུན་དུ་དེ་ནས་ད་ཚད་ལས་འདས་པ་དང་རེད་བ། ད་གྲངས་མེད་པ་ཅིག་ད་ནམ་ཞག་རྒྱུན་དུ་སྐར་མ་གཅིག་གཅིག་ནང་ལོགས་ལ་དེ་ནས་འཕེལ་བསྡད་ཀྱི་ཡོད་རེད་བ། ད་མདོར་ན་ད་ཉེན་ཁ་ཚ་ཤོས་དེ་ད་ང་རང་ཚོ་རྙེད་པར་དཀའ་བའི་དལ་འབྱོར་མི་ལུས་རིན་པོ་ཆེ་ཟེར་གྱི་ཡོད་རེད་བ། དེ་ཐོབ་པ་ཡིན་ན་ཡང་དེ་ནས་སྐྱེ་བ་ནས་སྐྱེ་བ། ཚེ་རབས་ནས་ཚེ་རབས། དེ་ནས་མ་འོངས་པ་ལ་སྐྱེ་བ་མང་པོ་ཞིག་དེ་ནས་ད་དུང་ཡིན་ན་ཡང་དེ་ནས་འཁོར་བ་ལ། ཨ་ནི་འཁོར་བ་རྐྱང་རྐྱང་ལ་ལྷུང་བསྡད་པའམ་དེ་ནས་འཁོར་བ་ལ་འཆིང་བར་བྱེད་པའི་གི་ལས་རྐྱང་རྐྱང་བསགས་ཀྱི་ཡོད་རེད་བ། ད་དེ་ལྟ་བུའི་འདོད་ཆགས་ཞེ་སྡང་ཨ་ནི་གཏི་མུག་དེ་ད་གཉེན་པོ་བསྟེན་པའམ་རྩ་བ་ཉིད་ནས་སྤངས་པའམ་ཡང་ན་ད་གནས་སྐབས་ག་འདྲས་བྱས་ནས་བཀག་ཐུབ་ཀྱི་རེད་ཟེར་ནས་ཅིག་ཡོད་པ། ད་དེའི་སྐོར་ལ་བཤད་འདོད་བྱུང་། ད་དེ་ཡང་སྤྱིར་བཏང་ང་རང་ལྟ་བུ་ཆ་བཞག་པ་ཡིན་ན་ཡང་དེ་ནས་དཔེ་མེད་ད་དེ་འདྲའི་ཆགས་སྡང་རྨོངས་གསུམ་རྦད་དེ་བྲལ་ཚར་བ་དེ་འདྲ་གང་ཡང་མ་རེད། དེ་ཡིན་ན་ཡང་ད་ནམ་ཞག་རྒྱུན་དུ་དེ་ནས་བླ་མ་དམ་པ་དང་དེ་ནས་དགེ་བའི་བཤེས་གཉེན་རྣམ་པས་ཀྱི་དེ་ནས་བཀའ་སློབ་ལམ་སྟོན་འོ་ད་དེ་ཚོ་ཅིག་ཉན་ཡོང་དུས་ད་ཁོང་རྣམ་པས་ཀྱི་དེ་ནས་གང་གསུངས་པ་དེ་དེ་ནས་ངས་ཁྱེད་རྣམ་པ་ལ་མདོར་བསྡུས་ཅིག་ཨ་ནི་ཞུ་ཆོག་པ་བྱས། ད་དེ་ལ་གལ་སྲིད་དེ་ནས་ནོར་བ་དེ་འདྲ་ཡོད་ན་དེ་ནས་བཟོད་གསོལ་གནང་རོགས་གནང་ཞུ་རྒྱུ་ཡིན་རེད་བ། ད་དེ་ཡང་ད་ཆགས་སྡང་རྨོངས་གསུམ་ཟེར་ན་རེད། ད་འདོད་ཆགས་ཞེ་སྡང་གཏི་མུག་དེ་ད་དཔེ་གི་སྒོ་ནས་ཞུས་པ་ཡིན་ན། དཔེར་ན་ང་རང་ཚོ་དེ་ནས་སེམས་ཅན་ཐམས་ཅད་ཟེར་ན་རེད། ད་གང་ཟག་ཐམས་ཅད་ལ་དེ་ནས་རླུང་མཁྲིས་པ་བད་ཀན་ཟེར་ནས་རླུང་མཁྲིས་བད་ཀན་ཟེར་གྱི་ཡོད་པ། འོ་འདི་ན་ཚ་དེ་ང་ཚོ་ཆ་ཚང་ལ་ཡོད་ཟེར་གྱི་ཡོད་རེད་བ། ཡོད་རེད་དེ་ཡིན་ན་ཡང་ད་ཆེ་ཆུང་གི་ཁྱད་པར་ཡོད་རེད། ཁ་ཤས་ལ་དེ་ནས་མང་བ་ཡོད་རེད། ཁ་ཤས་ལ་ཉུང་བ་ཡོད་རེད། ད་ཡིན་ན་ཡང་ད་དེ་དག་མངོན་དུ་མ་གྱུར་པའམ་དེ་དག་དེ་ནས་མ་འཕེལ་བ་ད་ཆེ་རུ་ཆེ་རུ་མ་འགྲོ་བའམ་མང་རུ་མང་རུ་མ་འགྲོ་བའམ་དེ་ནས་ཉུང་རུ་བཏང་བ་ལ་དེ་ནས་རླུང་མཁྲིས་བད་ཀན་རེད་བ། རླུང་མཁྲིས་བད་ཀན་གྱི་ན་ཚ་དེ་ལ་དེ་ནས་ད་གནོད་པའི་གི་ཟེར་ན་རེད། ད་དེ་ཚོ་དེ་ནས་ད་མང་དུ་བཏང་བའི་གི་ཆེ་རུ་བཏང་བའི་གི་དེ་ནས་ཟས་སོགས་ལ་འཛེམ་པ་དང་རེད་བ། ད་དེ་ནས་དེ་དག་ལ་ཕན་པའི་གི་དེ་ནས་ད་ལུས་རྩལ་བྱེད་ཡ་དང་དེ་ནས་སྨན་ཟ་ཡ་དང་རེད་བ། ད་དེ་ཚོ་བྱས་ཡོང་དུས་དེ་ནས་སྨན་ག་རེ་ཟ་ད་རླུང་མཁྲིས་བད་ཀན་དེ་ཨ་ནི་བཀག་ཐུབ་ཡོད་རེད་བ། དེ་ག་ནང་བཞིན་གྱི་དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་ཡང་དེ་ང་རང་ཚོས་ཨ་ནི་རྦད་དེ་རྩ་བ་ཉིད་ནས་ཨ་ནི་སྤང་ཐུབ་པ་དཀའ་ལས་ཡོད།